ཁོ་ན་ཚོ་དེ་རིང་ཁྱེད་རང་གིས་གཟིགས་སྐྱོར་གྱི་བརྙན་ཐུང་དེ་ཡིན་པས་ན་ངས་བདུན་ཕྲག་གཉིས་ཚོ་སྔོན་ནས་ཉོ་ཆ་རྒྱག་ག་ཕྱིན་པའི་བརྙན་ཐུང་རེད་འདུག་དེ་རིང་གལ་སྲིད་ཡིན་པ་ན་རྒྱ་གར་ནང་ང་ཚོ་ཕྱི་ལོགས་འགྲོ་ཡ་མ་རེད། ཏོག་དབྱིབས་ནད་དུག་གི་རྐྱེན་པས། འོང་དེ་རེད་ཤག་མུ་མཐུད་ནས་གཟིགས་རོགས་གནང་། རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ངས་བརྙན་ཐུང་མུ་མཐུད་ནས་རྒྱབ་དགོས་བསམ་སོང་། ག་རེ་བྱས་ནས་ལབ་ཡིན་ན་ངས་གདོང་མཛེས་བཟོ་བྱས། སྐྲ་དེ་ཚོ་བཟོས། འཇར་ཞིག་བཟོས་ཚར་དུས་ཙམ་པས་ཡང་བརྙན་ཐུང་ཅིག་རྒྱག་མུ་མཐུད་རྒྱག་གི་འདོད་པ་སླེབས་སོང་ཨ། ཁྱེད་རང་བརྙན་ཐུང་འདི་གཟིགས་དུས་ཙམ་པས་ཨ་ནི་ཆུ་ཚོད་9་པ་སླེབས་ཚར་འདུག་དུས་ཚོད་ལས་འདི་ཆུ་བོའི་ནང་ཆུ་བོའི་རྒྱུན་བཞིན་ནི་ཆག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 ་ལ་འགྲོ་འདུག་བྱས་ཙང་དུས་ཚོད་ལས་ལམ་སང་རྫོགས་འགྲོ་འདུག་བྱས་ཙང་ཁྱེད་རང་གལ་སྲིད་སེམས་ནང་སློབ་སྦྱོང་ཡག་པོ་བྱེད་དགོས་བསམ་པ་ཡིན་ན། གལ་སྲིད་ཁྱེད་རང་པེ་ཤ་བསགས་དགོས་བསམ་པ་ཡིན་ན། གལ་སྲིད་ཁྱེད་རང་གཟུགས་པོ་སྦྱོང་བརྡར་བྱས་དང་ག་རེ་སེམས་ནང་ལ་བསམ་པ་ཡིན་ནའི་ལས་ཨ་ནི་མགྱོགས་མགྱོགས་འབད་བརྩོན་གནང་ནས་འདི་ག་ལག་ལེན་བསྟར་ན་མ་གཞི་དུས་ཚོད་ཀྱིས་ང་ཚོ་སྒུག་མི་འདུག་གོ། ངས་གདོང་ཁ་གཉེར་མ་དང་མང་མང་ཕྱིན། སྐྲ་ཁ་དང་མང་མང་ཕྱིན། གྲོད་ཁོག་ཁ་ཤ་མང་མང་འགྲོ་འདུག་གོ་ས་ཆེ། གང་ལྟར་མ་ད་ཨ་ནི་སོ་སོའི་ངོས་ནས་དུས་ཚོད་དམ་འཛིན་བྱས་དང་དུས་ཚོད་འདི་ཨ་ནི་ཡག་པོའི་ཕྱོགས་ལ་བཏང་གང་མང་མང་བཏང་དང་ཨ་ནི་ཤེས་བྱ་ཡོན་ཏན་ག་རེ་ཡིན་པ་ནའི་ལས་སྦྱང་ཡ་གི་འབད་བརྩོན་གནང་ཡ་འདི་གལ་ཆེན་པོ་ཞེ་དྲག་ཤག་བསམ་གྱི་འདུག་ཡིན་ནའི་ལས་མཚམས་མཚམས་ང་རང་མང་ཆེ་ཆེ་ལྟད་མོ་བལྟས་འདི་བྱས་ལྷེང་རེ་བསྡད་འདུག་མགོ་ར་ཅིང་ཕར་གཡེང་ཚུར་གཡེང་བྱས་བསྡད་འདུག་བྱས་ཙང་ཁ་ནས་བཤད་ལས་སླ་པོ་ཞིག་ཡིན་ནའི་ལས་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་འབད་བརྩོན་བྱས་ནས་ཡི་གེ་སྦྱང་གི་ཡོད་པ། བྱས་ཙང་དེ་རིང་ག་རེ་བཤད་ཡིན་ལབ་ཡིན་ན། དེ་རིང་ཁ་སང་ང་བོ་ཌི་ཤོབ་ཕྱིན་པ། འོང་དེ་ནས་ནི་ཅ་ལག་ག་རེ་ག་རེ་ཉོས་མེད་སྟོན་འདུག་རྣམ་པ་ཚོ་ནི་མུ་མཐུད་ནས་གཟིགས་རོགས་གནང་། དང་པོ་དེ་ག་རེ་ཉོས་ཡིན་ལབ་ཡིན་ན་འདི་ཤག་ག་ས། ཝི་ཊ་མིན་སི་གི་ནི་ཕེ་སི་མིསི་ལ་གཏོར་ཡ་རེད་པ། གདོང་ཁ་མཚམས་མཚམས་ང་ཚོ་ཁྲུས་རྒྱག་སྙིང་མ་བྲོ་འདི་ཞིག་གདོང་གཏོར། སྐམ་པོ་འདི་གདོང་བསྡམས་བསྡད་རྒྱུ་འདི་མེད་པར་ཆེད་དུ་འདི་ཉོས་ཡིན་པ། འོང་འདི་འདི་ལ་སྒོར་མོ་945་བཞག་ནས་ཚང་མ་ལོ་ལ་10%ཆག་སོང་ང་། བྱས་ཙང་མེམ་བར་ཤིབ་ལབ་འདི་ད་ང་ཚོ་འདི་ཚོགས་མི་ཡིན་ལབ་དགོས་རེད་པ། བྱས་ཙང་10%ཆག་སོང་། དེ་ནས་ངས་སྔོན་མ་སྔོན་མ་འདི་བྱུགས་ཡོད་པ། ང་ད་ལྟ་སྔོན་མ་སྔོན་མ་བྱུགས་འདི་ག་རེ་དུས་ཚོད་ཅིག་བར་སྐབས་ཅིག་ལ་ཁོང་ཚོ་out of stock རེད་ས། ཅ་ལག་འདི་བཙོང་ཡ་ཡོད་མ་རེད་ས། ཡིན་ནའི་ལ་ཁོང་ཚོ་གསར་པ་སླེབས་ཤག་འདི་གདོང་བཀྲུ་ཡ་རེད། ཝི་ཊ་མིན་ག་རེ་ཝི་ཊ་མིན་ཨི་གི་རེད་ཤག་ཨི་དེ་ཡིན་པས་ན་གདོང་ལ་གདོང་པགས་པ་སྐམ་པོ་འདི་ཚོ་ལ་ཡག་པོ་ཡོད་ལ། དེ་ཡིན་ན་all skin types རེད་ཤག་གདོང་སྐམ་པོ་ཡིན་ནའི་པགས་པ་ག་འདྲ་ཅིག་ཡིན་པས་ནའི་བྱུགས་ནས་འགྲིག་འདུག་འདི་ལ་སྒོར་མོ་695་རེད་ཤག་དེ་གཉིས་གོང་ཚད་གཅིག་པ་རེད་ཤག་ཡིན་ནའི་ལ་10%ཆག་འདུག་འོང་འདུག་བྱས། དེ་ནས་ངས་འདི་ཉོས་ཡིན་པ། འདི་ཉོ་ཡའི་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན་ག་ས། ངས་ཁ་སང་སྔོན་མ་འདི་གཉིས་གཉིས་ཉོས་ཡིན། བེད་སྤྱོད་བཏང་རྫོགས་སོང་། ད་འདི་ཏོག་ཙམ་ལྷག་འདུག་ཨ། འདི་སི་ཊོ་བེ་རི་རེད། འདི་ཤི་བ་ཊར་ལབ་འདི་རེད། ད་ངས་བོད་སྐད་ནང་ཧ་མ་སོང་། སི་ཊོ་བེ་རི་དང་ཤི་བ་ཊར་ལབ་འདི། འདི་གཉིས་གཉིས་ནི་འདི་ཤ་ག་རེ་གཟུགས་པོ་བཀྲུ་དུས་ཙམ་པས་ཀྱི་གཟུགས་པོ་བཀྲུ་དུས་བེད་སྤྱོད་བཏང་ཡི་ཙི་ཡི་ཙི་རློན་པ་ཡི་ཙི་རློན་པ་ལབ་དགོས་རེད། ཡི་ཙི་སླ་པོ་དེ། བྱས་ཙང་ངས་འདི་གཉིས་གཉིས་གཉིས་ཀ་ཡག་པོ་ཞིག་འདུག་འདི་གཉིས་གཉིས་ནང་ནས་འདི་ཡག་ག་ཞིག་འདུག་སི་ཊོ་བེ་རི་འདི། ཨ་ནི་ངས་ཡག་པོ་ཞིག་མཐོང་སོང་། དེ་འདྲའི་གཅིག་ལ་སྒོར་མོ་345་རེད་འདུག་ཨ་ནི་10%ཆག་ཨ་ནི་འདི་ནས་ཟླ་བ་གཉིས་འདང་གི་འདུག་ང་ཉི་མ་རྟག་པར་གཟུགས་པོ་བཀྲུ་གི་ཡོད་པ། དེ་རིང་ཁ་སང་གནམ་གཤིས་ཧ་ཅང་ཚ་པོ་འདུག་ཉི་མ་གཅིག་ནང་ཐེངས་མ་གཉིས་བཀྲུ། ཞོགས་ཀས་ཞོགས་ཀས་མ་རེད། ཆུ་ཚོད་12ཅིག་བཀྲུ་གི་ཡོད་པ། དགོང་དག་ཉལ་ག་ལ་མོ་གཅིག་བཀྲུ་གི་ཡོད་པ། བྱས་ཙང་ཨ་ནི་དེ་ཡིན་པས་ན་ཟླ་བ་གཉིས་ཙམ་འདང་གི་འདུག་ཉི་མ་གཅིག་ལ་གཟུགས་པོ་ཐེངས་མ་གཉིས་བཀྲུས་ནས་ལས། བྱས་ཙང་ཡག་པོ་ཞེ་དྲག་འདུག་གལ་སྲིད་ཁྱེད་རང་པགས་པ་སྐམ་པོ་ཡིན་ན་ད་གཞན་པ་ཡང་པགས་པ་སྣུམ་རྩི་མང་པོ་ཐོན་མཁན་དེ་ཚོ་ང་བཤད་ཤེས་ཀྱི་མེད། བྱས་ཙང་ཨ་ནི་ང་རང་གི་ཉམས་མྱོང་དང་བཅས་པའི་ཨ་ནི་ངས་འདི་ད་ལྟ་British Rose ལབ་དེ་རེད་ཤག་ཨ་ནི་དྲི་མ་ཞིམ་པོ་ཞིག་འདུག་ཨ་ནི་ག་འདྲ་ཡོད་མེད་ངས་ཧ་གོ་མ་སོང་། འདི་ཆུའི་པགས་པ་འདི་སྙིང་རྗེ་མོ་ཞེ་དྲག་འདུག་ག་ཟིང་གེ་ར་བྱས། ཨ་ནི་རྒྱ་སེའི་མེ་ཏོག་འདི་མིན་ན་རོ་སི་ལབ་འདི་མིན་ན་ང་ཚོ་ལ་ཤ་ཚ་ཚོ་ལ་ཡག་པོ་ཡོད་ལབ་འདུག་རོ་སི་ཝ་ཊར་ལབ་མང་པོ་འདུག་ཡ། འོ་འདི་ཨ་ནི་འདི་གོང་གཅིག་པ་ཤག་345། ཁོ་ཚོ་གོང་གཅིག་པ་ཤག་གསུམ་འདི། འོ་འདུག་བྱས། ཨ་ནི་ངས་བོ་ཌི་ཤོབ་ནས་ཅ་ལག་བ་ན་ན་ཤམ་ཕུ་ཅིག་ཉོས་པ། འོ་འདི་ག་རེ་འདུག་ལབ་ཡིན་ན། ང་ཚོ་ཚོན་སྐྲ་ལ་ཚོན་མང་པོ་བཏང་རྒྱུ་དང་སྐྲ་མང་པོ་བུད་འདུག་ཨ་ནི་སྐྲ་རྩྭ་ནང་བཞིན་ཆགས་འདུག་བྱས་ཙང་དེ་ཚོ་ལ་ཡག་པོ་ཡོད་རེད་ལབ་བྲིས་ཤག་ཨ་ནི་ག་འདྲ་ཡོད་ན་ངས་ཁོ་ཚོའི་ཤམ་ཕུ་དེ་བེད་སྤྱོད་ཅིག་བཏང་མྱོང་མེད། ཨ་ནི་དེ་ངས་ཚོད་ལྟ་ཞིག་ལྟ་ཡས་ཀྱི་ཆེད་དུ་ཅིག་ཉོས་བཞག་ཡིན་པ། དེ་ལ་སྒོར་མོ་695ཤག་རྒྱ་གར་ནང་ཡིན་པས་ན། བྱས་ཙང་ཨ་ནི་དེ་ག་འདྲ་འདུག་ལྟ་ཡ་འདུག་དེ་ནས་ངས་འདི་ཉོས་པ་ཡིན། ཀི་རིམ་ཀི་ལིན་ཛར་ལབ་ཤག་ འོང་འདི་གདོང་གཙང་མ་བཟོས་ཤག་ང་ཚོ་གདོང་ག་བྱུག་རྒྱུ་ཡོད་ར། ང་ཚོ་བུ་མོ་འདི་ཚོ་ཡིན་པས་ན་མིག་ནག་པོ་ག་རེ་གདོང་འདྲ་མི་འདྲ་18་བྱུག་ར། བྱས་ཙང་ཨ་ནི་དེ་གདོང་དགོང་དག་མ་ཉལ་གོང་གདོང་གཙང་མ་བཟོས་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་གྱི་འདུག་བ། བྱས་ཙང་གདོང་སྒང་གི་འདི་ཚོ་མ་བསུབ་ཡིན་ན་ནི་པགས་པ་དེ་དབུགས་བཏང་མ་ཐུབ་བྱས་ཚང་མ་འགག་ཨ་ནི་ཐོར་པ་སྐྱེ་དང་ཨ་ནི་འདྲ་མི་འདྲ་18་བྱེད་ར། བྱས་ཙང་ག་ནམ་དང་ཨ་ནི་གདོང་གཙང་མ་བཟོས་འདྲ་གཅིག་ཉོས་པ་དེ་ལ་སྒོར་མོ་795་རེད། 795། དེ་ནས་ངས་འདི་ཞིག་ཉོས་ཡིན། ག་རེ་ཟ། Almond Milk and Honey ལབ་ཞིག་འདུག་དེ་གཟུགས་པོ་ལ་འདི་ཞིག་སྟེ་གཟུགས་པོ་ལ་འདི་བྱས་ཤིག་ག་རེ་ཟ། གཟུགས་པོ་བཅུད་ཚར་བ་ཨ་ནི་བྱུག་ཡས། པགས་པ་སྐམ་པོ་ཡིན་ན་ཡག་པོ་འདུག་ཨ། བྱས་ཙང་ངས་འདི་གཅིག་ཉོས་ཡིན། འདི་ལ་སྒོར་མོ་ག་ཚོད་འདུག 1295་ཤག་གོང་བཅག་ནི་ག་ཚོད་རེད་ཧ་མ་སོང་། བརྒྱ་ཆ་10་བཅག་སོང་ང་། འོང་འདི་ནི་འདི་གཅིག་ཉོས། འདི་ངས་ཐེངས་དང་པོ་ཉོས་ཡིན་པ། བྱས་ཙང་ཚོད་ལྟ་ཞིག་ལྟ་འོ་བསམ་སོང་། ག་འདྲ་འདུག་ལྟ་འོ་བསམ་སོང་། ནམ་རྒྱུན་ང་ཤི་བ་ཊར་ལབ་དེ་བྱུག་ཡོད་པ། དེ་ཞག་རྩི་ཞིག་འདུག་ཨ། ཌྲའི་སི་ཀིན་ལ་དཔེ་ཡག་པོ་འདུག་ཨ། ཞག་རྩི་སྐམ་པོ་ལ། ཨ་ནི་དེ་ཡོད་མ་རེད། Out of stock རེད་ས། ཅ་ལག་ཡོད་མ་རེད་ས། ཨ་ནི་ངས་དེ་ཉོས་ཡིན་པ། ཨ་ནི་དེ་ནས་ཁོང་ཚོས་ང་རྔན་པ་སྤྲད་སོང་། སྒོར་མོ་2500་སྒང་ལ་འགྲོ་བ་ཡིན་ན་ད་དེ་གཉིས་གཉིས་མཉམ་དུ་ཧྥི་རི་སྤྲད་སོང་། ཀོམ་པི་ལི་མེན་ཊ་རི་ལབ་པ། ཨ་ནི་རྔན་པ་འདྲ་ཞིག་སྤྲད་སོང་ང་། དེ་དང་པོ་དེ་འདི་རེད་ཤག་ཝི་ཊ་མིན་སི་གི་རེད་ཤག་གདོང་འབྱར་དེ་རེད། ང་འཁྲུ་ཡོད་ན་མེད་ན་ཧ་མ་སོང་། ཁོང་ཚོའི་ཅ་ལག་ད་ང་འཁྲུ་ཡོད་འདུག་ཁྱེར་མི་འདུག་སྔོན་མ་སྔོན་མ་ཁྱེད་རང་ཚོ་གཟིགས་ཡོད་ན་ངས་ཨིན་ནི་སི་ཕི་རི་ལབ་ཀོ་རི་ཡན་ཅ་ལག་བཙོང་སའི་ཞག་རྩི་འདི་མཛེས་བཟོ་བྱས་བཙོང་སའི་ཚོང་ཁང་ཞིག་འདུག་འོ་ནས་ངས་ཨིན་ནི་སི་ཕི་རི་ནས་ཕེ་སི་མཱ་སི་ལབ་པ་གདོང་ག་བྱུག་ཡས་འབྱར་ཡས་དེ་ཉོས་ཡིན་པ། བཅུ་གྲངས་ཤིག་ཉོས་རེད་ཡ། ཨ་མོ། ཅེས་འཕྲོད་མ་སོང་། གདོང་ཁར་ཐོར་པ་སྐྱེས་དམར་པོ་ཆགས་བྱེད་འདུག་བྱས་ཙང་ངས་བྱུག་མེད་མཚམས་བཞག་ཡིན་པ། དེ་བེད་སྤྱོད་བཏང་མེད། བྱས་ཙང་ཡག་ཤོས་དེ་སོ་སོས་ཧ་གོ། ཅ་ལག་དེ་རྒྱུན་རིང་པོ་བེད་སྤྱོད་བཏང་ཨ་ནི་ཡག་པོ་འདུག་སོ་སོར་འཕྲོད་འདུག་བསམ་ན་མུ་མཐུད་ནས་བེད་སྤྱོད་བཏང་ཡ་དེ་ཡག་ཤོས་ཤག་བྱས་ཙང་ང་དེ་ཚོ་རིགས་མུ་མཐུད་ནས་བེད་སྤྱོད་བཏང་ཡིན་པ། རྫོགས་སོང་ན། བྱས་ཙང་ཡག་པོ་ཞེ་དྲག་འདུག་བོ་ཌི་ཤོབ་ཀྱི་གཟུགས་པོ་ལ་བྱུག་ཡ་དེ་ཚོ་ཡག་པོ་རེད་ཤག་བྱས་ཙང་ཨ་ནི་གོང་ཁེ་པོ་རེ་བྱས་ཨ་ནི་འགྲིག་ཤག་འོ་འདི་ང་མུ་མཐུད་ནས་བེད་སྤྱོད་བཏང་ཡིན་པ། ཨ་ནི་གདོང་བྱུག་ཡ་ཞག་རྩི་དེ་ཚོ་ཡག་བེད་སྤྱོད་བཏང་ན་ཡག་པོ་འདུག་བྱས་ཙང་ད་སོ་སོ་དཀའ་ལས་བརྒྱབ་ལས་ཀ་བྱས་དངུལ་ཏོག་ཙམ་ཡོད་རེད་པ། བྱས་ཙང་ཨ་ནི་འདི་འགྲོ་སོང་བཏང་ནས་སེམས་པ་ན་གི་མི་འདུག་བྱས་ཙང་སོ་སོ་ག་ནམ་ད་གོ་གདོང་ལས་དེ་གལ་ཆེན་པོ་ཞིག་རེད་པ། བྱས་ཙང་ཁ་སང་རོགས་པ་གཅིག་གིས་འདི་ཡི་གེ་བྲིས་ན་ཤོག་པ་ལ། ཁ་ལག་གཅིག་པུ་མ་རེད། གདོང་བྱུག་ཡ་གཅིག་པུ་མ་རེད། ཁ་ལག་ཟ་ཡ་དང་གཉིད་ཡག་པོ་ཁུག་ཡ་དང་ཆུ་མང་པོ་འཐུང་ཡ་དང་ལུས་རྩལ་རྩེ་ཡ་གལ་ཆེན་པོ་ཞིག་རེད་ཟེར། དེ་དངོས་གནས་ངས་རྟག་པར་ཞིག་ལབ་བསྡད་ཡོད། སོ་སོ་གདོང་ཡག་པོ་ཆགས་ཡ་ལ་ང་ཡག་པོ་ཡོད་ལབ་མེད། ད་ཡིན་ནའི་ལས་ཤ་རྩི་ཡག་པོ་ཆགས་ཡ་ལ་གལ་ཆེ་ཤོས་དེ་ལོ་ག་ཚོད་སླེབས་ནའི་ཁྱད་པར་ཡོད་མ་རེད། ཁྱེད་རང་30་སླེབས་ཚར་ནའི་40་སླེབས་ཡོད་ནའི་50་སླེབས་ཡོད་ནའི་60་སླེབས་ཡོད་ནའི་20་ཡིན་པའི་ནའི་ལས་ག་ཚོད་ཡིན་པའི་ནའི་ལས། སོ་སོའི་ངོས་ནས་བདག་གཅེས་བྱས་དེ་གལ་ཆེན་པོ་ཞིག་རེད་པ། བྱས་ཙང་ཨ་ནི་སོ་སོའི་ངོས་ནས་གང་ཐུབ་ཐུབ་ཡི་གང་ཡག་ཡག་བྱས་གཟབ་གཟབ་བྱས་ད་དུང་ལས་ཨ་ནི་གདོང་ཐོར་པ་འགྲོ་གི། ད་ང་ཚོ་མི་རྟག་པ་རེད་པ། ཡང་ཨ་ནི་གདོང་རྒས་འགྲོ་གི་རེད། ཏིས་ཏིས་ཁ་ལོ་ག་ལེ་ག་ལེ་རྒས་འགྲོ་གི་རེད། རྒན་པོ་ཆགས་རེད། ཡིན་ནའི་ལས་སོ་སོ་སེམས་པ་སྐྱིད་པོ་བྱས་བསྡད། སྣང་བ་སྐྱིད་པོ་བྱས་བསྡད། སྙིང་རྗེ་མོ་བསྡད་དེ་ང་ཚོའི་མི་ཚེ་ནང་གི་ཆ་ཤས་གཅིག་རེད་པ། བྱས་ཙང་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ང་རང་ཡིན་པས་ན་གདོང་བྱུག་ཡ་དང་འདྲ་ཡག་ཉོ་ག་བྱེད་ཡོད་པ། འབད་བརྩོན་བྱེད་ཡོད་པ། བྱས་ཙང་། ཨ་ནི་དེ་གཉིས་གཉིས་ཀྱི་ཝི་ཊ་མིན་ཨི་རེད་ཤག་ཝི་ཊ་མིན། སི་འདུག་བ། བྱས་ཙང་དེ་གཉིས་གཉིས། ཝི་ཊ་མིན། ག་འདྲ་འདུག་ལྟ་ཡིན། བྱས་ཙང་ང་ཨིན་ནི་སི་ཕི་རི་ལས་ཅེས་འཁྲུལ་མི་འདུག་གདོང་ལ། ཨ་ནི་ངས་ཉོ་ཡ་མི་འདུག་སོ་སོ་ནམ་རྒྱུན་བྱུག་ཡས་ཀྱི་ཅ་ལག་དེ་ཡག་པོ་ཡོད་པ་ཡིན་ན་མུ་མཐུད་བྱུག་ན་ཡག་པོ་འདུག་བ། བྱས་ཙང་སོ་སོ་གདོང་ལ་ཡག་བྱུག་ཁ་ལག་ཡག་ཟས། སེམས་པ་སྐྱིད་པོ་བྱས་ནས་བསྡད། ཨ་ནི་སོ་སོའི་མི་ཚེ་སོ་སོ་རེད་པ། བྱས་ཙང་ཨ་ནི་སོ་སོ་ཡག་རྐང་པའི་སྒང་ཡར་ལངས། སོ་སོའི་ལས་ཀ་བྱས། ཨ་ནི་སོ་སོ་ལ་ཡོད་སྐྱོ་གི་གླ་ཆ་འདི་ལ་དཔག་པའི་ཨ་ནི་སོ་སོ་སྐྱིད་པོ་ཞིག་བཏང་ཐུབ། ག་འདྲ་ཐུབ་འདུག་ལྟ་ནས་ཨ་ནི་སོ་སོ་ལ་ཡོད་པའི་གླ་ཆ་འདི་དང་དཔག་པའི་ཨ་ནི་སྐྱིད་པོ་ཞིག་བཏང་མ་རེད་པས། ཨ་ནི་མིའི་མི་ཚེ་ལས་ཐུང་ཐུང་རེད་པ། ཞི་མི་ཨ་ཐུང་རེད་འདུག་བྱས་ཙང་ཨ་ནི་སྐྱིད་པོ་བྱས་ནས་བཞུགས་རོགས་གནང་། རྣམ་པ་ཚོ་ཨ་ནི་བུ་ཡིན་ནའི་བུ་མོ་ཡིན་ནའི་ལས་ཨ་ནི་ཇག་པ་ཚུད་པའི་བྱས་དྲི་མ་ཚུད་པའི་བྱས་མ་བཞུགས་བྱས་གཙང་སྦྲ་བྱས་དབྱིངས་ལ་ཞིག་སྟོན་དང་སྐྱིད་པོ་ཞིག་ཡོད་རེད་ད། ཚོ་རྟག་པར་ཉོ་མ་རེད་པ། རྒྱུན་རིང་པོ་ཞིག་དང་པོ་རེད་པ། ངས་ཁ་ནས་འདི་ལབ་རེད་ད། རྟག་པར་ཉོ་མ་རེད་ལ། ཡང་ཚོང་ཁང་ནང་ཅིག་ཕྱིན་རེད་པ། ང་དང་པོ་ད་འདི་ཉོ་བསམ་སོང་། ག་རེ། འདི་གཉིས་གཉིས་རྫོགས་སོང་ང་། འདི་གཅིག་པོ་ཞིག་ཉོ་བསམ་སོང་། ཚོང་ཁང་ནང་ཡར་འཛུལ་ཡིན་པ། ད་ང་འདི་གཟུགས་པོ་བཀྲུ་ཡའི་ཡི་ཙི་དེ་རྫོགས་སོང་། གཞན་པ་ཚང་མ་ཡོད། ད་འདི་གཅིག་པོ་ཉོ་ཡིན་བསམ་རེད་པ། སྐོར་ར་ཞིག་བརྒྱབ་ཕར་བལྟས་ཚུར་བལྟས་བྱས་ཡིན་པ། ཡང་ཡང་རྒྱ་གར་འདི་ཁོང་ཚོ་ཕ་གིའི་ཞབས་ཞུ་ཞབས་ག་རེ་ལས་ཀ་ཞིག་ངས་སྣེ་ལེན་ཞུ་མཁན་མི་དེ་ཚོས་འདི་ཡག་པོ་ཡོད་རེད། ཕ་གི་ཡག་པོ་ཅིག་ལབ་ར། ཁྱེད་རང་གདོང་འདི་བྱུག་ན་ཡག་པོ་ཡོད་རེད། ག་རེ་ཅི་ཅི་ལབ་ར། ཡང་ཀླད་པ་བཀྲུས་བཞག་འདུག་ཁོང་ཚོས། ཨ་ནི་བྱས་ཙང་ཡང་ ཉོ་དགོས་ཤག་སོང་ངོ་། ག་ནམ་ད་སོ་སོ་བེད་སྤྱོད་བཏང་ཡ་རེད་བ། ཡག་བཏང་ན་ཡག་པོ་འདུག་ཨ། འོ་འདྲ་ཡིན་འདུག་རྣམ་པ་ཚོ། ཨ་ནི་གལ་སྲིད་ཁྱེད་རང་རྣམ་པ་ཚོ་བྱུག་མི་དགོས་བྱུག་མིན་ན་ནི་ཉི་མ་ནང་ལ་བྱུག་དུས་ཙམ་པ་SPF་ལབ་ཞིག་འདུག་ཨ། འོ་འདི་བྱུག་གནང་ན་ཡག་པོ་ཞེ་དྲག་ཡོད་རེད་བ། བྱས་ཙང་གལ་སྲིད་ཁྱེད་རང་གདོང་པགས་པ་སྐམ་པོ་ཡིན་མིན་ན་ཡིན་གཅིག་མིན་གཅིག་moisturizer་ལབ་འདུག་ཨ། ད་བོད་སྐད་ནང་བཤད་ན་རློན་པ་དེ་ཞག་རྩི་ཁོག་ཁོག་དེ་དེ་ཚོ་བྱུག་ན་ད་ཡག་པོ་ཞེ་དྲག་འདུག་སྟེ། moisturizer་དེ་ཚོ་དངོས་གནས་ཁོ་རང་གདོང་གི་ཨ་ནི། དེ་Body Shop་གི་vitamin་རེད་ག་རེ། vitamin E་གི་ཅིག་ཡོད་རེད། moisturizer་ལབ་འོ་འདི་ཡག་པོ་ཡོད་རེད། ཨ་ནི་ང་ད་ལོ་ཆེར་ཕྱིན་ཙང་ཡང་ཅ་ལག་ཤུགས་ཆེ་ཞིག་བེད་སྤྱོད་བཏང་ཡིན་པ། འོ་འདི་རེད་ཤག་ག་ནམ་ད་ཤུགས་ཆེ་ལབ་རེད་ད། ཚོང་རྟགས་ཡག་ག་ཅིག་གི་ཅ་ལག་བེད་སྤྱོད་བཏང་ཡ་འདོད་པ་སླེབས་འདུག་ཨ། འོ་འདི་རེད་ཤག་རྣམ་པ་ཚོ། ཨ་ནི་དེ་རིང་ངས་ཉོ་ཆ་ཞེ་པོ་ཅིག་རྒྱག་འདུག་ས་ཆེ། ཨ་ནི། དེ་རིང་གི་བརྙན་ཐུང་འདི་འདུག་སེ་བྱས་མཇུག་བསྡུ་ཡོད་ཟེར། ཕལ་ཆེར་སྐད་བཤད་མང་ར་ཆགས་ཡིན་ཟེར། ཨ་ནི། འདུག་བྱས་ཙང་སྐད་ཆ་མང་པོ་ར་ཆགས་སོང་། ཨ་ནི་ཁྱེད་རང་རྣམ་པ་ཚོ་ཡིན་པ་ན། སོ་སོ་ངོས་ནས་སེམས་པ་སྐྱིད་པོ་བྱས་ཏེ་དང་མི་ཚེ་ནང་དཀའ་ངལ་ག་འདྲ་ཅིག་འཕྲད་ནས་འདི་ལ་གདོང་ལེན་བྱས་དང་ཁྱད་གསོད་བྱས་དང་ཨ་ནི་ཁ་སང་ཡག་པོ་བྱུང་མེད་པ་ནས་ལས་དེ་རིང་དེ་བས་ཀྱང་ཡག་ག་ཡོང་ཐུབ་པའི་འབད་བརྩོན་གནང་རོགས་གནང་། བྱས་ཙང་ཨ་ནི་ད་ལྟ་COVID-19་འདི་ངར་ཞེ་པོ་ཅིག་སླེབས་ཡོད་རེད་ལབ་ནས་སྐད་གྲགས་ཤིག་འདུག་ག་བྱས་ཙང་ཨ་ནི་ཁྱེད་རང་ངོས་ནས་གཟབ་གཟབ་གནང་ནས་ཆུ་མང་ཙམ་མཆོད། ཨ་ནི། ཐུགས་སེམས་སྤྲོ་པོ་བྱས་བཞུགས་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་དེ་མཇུག་བསྡུས་འདུག་སྐད་ཆ་མང་པོ་ཞིག་ཆགས་སོང་། དགོངས་འགལ་མེད་པ་ཅིག་ཨ་ནི་ཞོགས་ཀས་ཡར་བཞེངས་མཁན་ལ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། དགོང་དག་མར་གཟིམ་མཁན་ལ་ཨ་ནི་གཟིམ་འཇག་སྤྲོ་པོ་གནང་དགོས། ཨ་ནི་གཉིད་ལམ་ནང་མཇལ་ཡོང་། Bye.